ཤོག་བསམ་ནས་ཁ་ཕྱེ་ཤོག་བསམ་ནས་ཤ་གཏུབ་བྱེད་བཅུག་པ་རེད་བསམ་རེད། སྡོང་དུམ་གཤགས་པའི་གི་ནང་ནས་སྦལ་བ་ཆེན་པོ་ཞིག་ལ་སྲོག་ཆགས་མང་པོ་གིས་ནི་ཟ་གིན་འདུག་པ་དེ་ལ་དེ་ནི་ཁྲུས་ཆོག་ཚོགས་མཛད་སོང་རེད། ཤིང་སྡོང་པོ་དེ་དེ་གྲྭ་པ་ཐམས་ཅད་མར་ཁར་བཀག་འོང་དུས་ཤིང་སྡོང་དེའི་དཀྱིལ་ནས་ཚུར་ལ་ཕར་འཛུལ་སའི་ཁ་ཡོད་མ་རེད། ཚུར་དོན་སའི་ཁུང་ཡོད་མ་རེད། དེ་ད་དེའི་སྟེང་དུ་རང་དཀྱིལ་དུ་ན་ལ་རང་ཆས་སུ་སྐྱེ་བ་བླང་དགོས་པའི་སྦལ་བ་ཆེན་པོ་གཅིག་བསྟན་འོང་བ་རེད། སྦལ་བ་དེ་ལ་དེ་སྲོག་ཆགས་ཁོ་རང་ལས་ཆུང་ཙམ་ཅིག་གི་དཔེ་མ་སྲིད་ཀྱི་ཅིག་ཁྲི་ཕྲག་སྟོང་ཕྲག་མང་པོ་ཅིག་གིས་ཡང་ཁ་ཟས་དུས་རྒྱུན་དུ་བྱས་ཏེ་ཁོ་གི་ལུས་ཐམས་ཅད་དེ་ཁ་ཟས་བྱས་བསྡད་པ་དེ་དེ་འདྲའི་ཁ་ཟས་བྱས་པའི་སྡུག་བསྔལ་ལ་སྤྱོད་བསྡད་པ་ཅན་ཅིག་དེ་ནི་སྦལ་བ་དེ་བསྟན་འོང་བ་རེད། དེ་སྦལ་བ་དེ་ལ་ཁོང་གིས་ཁྲུས་དང་བགེགས་སྐྲོད་དང་བསྔོ་བ་སྨོན་ལམ་སོགས་དེ་འདྲའི་མཛད་པ་ཅིག་རེད་གསུངས་རེད། ད་དེ་ནི་སྡེ་དགེ་གི་གཉེར་པ་བོ་རྒྱལ་བྱ་བ་ཞིག་གི་སྐྱེ་བ་ཡིན་གསུངས་གསུངས་པ་རེད། ད་སྡེ་དགེ་དགོན་ཆེན་དགོན་པའི་གི་དེ་ནི་གཉེར་པར་གཉེར་ཆེན་ད་བོ་རྒྱལ་བོ་རྒྱལ་ཟེར་མཁན་ཅིག་ཡོད་པ་རེད། དེ་ཚེ་འཕོས་སོང་དེ་ནི། དམྱལ་བ་འོ་ཤིང་སྡོང་འདི་གི་བར་དུ་ལ་ཕར་ལ་འཛུལ་ས་གི་ཁ་མེད་མཁན་ཚུར་དོན་ས་ཁུང་མེད་པའི་ནང་ལོགས་ལ་དེ་ནི་སྐྱེ་བ་འདི་འདྲ་ཅིག་བླངས་སོང་རྒྱུ་རེད་བསམ་ནས། དེ་ནི་ངོར་མཁན་ཆེན་དཔལ་ལྡན་ཆོས་སྐྱོང་ཁོང་གིས་དེ་འདྲ་བཀའ་གནང་ཡོད་རེད་བསམ་རེད། དེ་ཡིན་དུས་དགོན་པ་དགོན་ཆེན་གྱི་གཉེར་པ་གཉེར་ཆེན་ཡིན་ཟེར་མཁན་ཅིག་གིས་ཕྱི་གི་ཁ་ཟས་བྱས་ནང་གི་ལྐོག་ཟས་བྱས། ད་བར་དུ་རུལ་སུངས་བྱེད་མཁན་དེ་རིང་ཁ་སང་གཅིག་འཇིག་རྟེན་པའི་གི་གཅིག་འཚོ་བ་མཐོ་དམན་དང་ཚོགས་པ་ཆེ་ཆུང་ཁག་གཅིག་པོ་ཙམ་དུ་མ་ཡིན་པ་དགོན་སྡེ་གྲྭ་ཚང་གི་ནང་ལ་བལྟས་ཚུལ་བལྟས་ཚུལ་དེ་ཚོ་ཐམས་ཅད་དེ་མི་འཐད་པའི་ངེས་པ་ཡོད་མ་རེད། དེ་ཚོ་ཐམས་ཅད་ད་ཟ་རྒྱུ་གལ་ཆེན་པོ་ཞེ་དྲག་ཡིན་ས་རེད་མ་གཏོགས་གཅིག་པུ་འདི་འདྲ་བོ་ལས་ངན་ཐོག་ཏུ་བབས་ཚར་སོང་ན་སྐབས་དེ་དུས་ཁྱོད་གཉེར་པ་གཉེར་ཆེན་ཡིན་ཕན་གི་མི་འདུག་ག་ལ་སེམས་ཁྲལ་ཡོད་ཡིན་ཅི་ཕན། མགོ་ལ་ཞྭ་མོ་ཡོད་ཡིན་ཅི་ཕན། མདུན་དུ་བསུ་མ་ཡོད་ཡིན་ཕན་གི་མི་འདུག་རྒྱབ་ཀྱི་གཤེད་མ་ཡོད་ཡིན་ཕན་གི་མི་འདུག་འོ་དེ་ལྟ་བུ་ཅན་གྱི་རེད་འདུག་སོགས་བཤད་པ་ཡིན་གསུངས། དེས་ན་ནི་མི་དཔོན་ཁེ་གྲགས་ཀྱིས་ནི་སྡེ་ཟ་བ་རྣམས་ཀྱང་ད་ལྟ་དབང་ཆེ་ཡང་དམྱལ་གནས་འདི་དག་ལ་ནི་བསམ་ནས་སྟབས་གཟབ་བྱེད་དགོས་པ་འདུག་གསུངས་རེད། དེ་ཡིན་དུས་ད་ལྟའི་སྐབས་སུ་དེ་དགོན་སྡེ་གྲྭ་ཚང་གི་སྡེ་དཔོན་ཡིན་ཟེར་ནས་དགོན་སྡེ་གྲྭ་ཚང་གི་དཔོན་པོ་ཡིན་མཁན་གྱི་དགོན་བདག་དང་དགོན་དཔོན་གྱི་མིང་ཡོད་མཁན་ཅན་གྱི་ཟ་རྒྱུ་ནི་འོ་ཤི་བོའི་གི་དེ་ནི་ད་གསོན་པོའི་གི་ཤ་རྟེན་དང་ཤི་བོའི་གི་དེ་སྔོ་རྟེན་གཅིག་པོ་མ་ཟད་ལྐོག་ཟ། ལྐོག་ཟ་རོ་ཁྲག་ཟེར་ག་རྒྱུ་ཅན་གྱི་ལྐོག་ཟ་དང་རོ་ཁྲག་མ་གཏོགས་ཟ་རྒྱུ་ཁ་ལ་མེད་མཁན་གྱོན་རྒྱུ་རྒྱབ་ལ་མེད་མཁན་ལྐོག་ཟ་ཡིན་པ་དེ་ཚོ་ཐམས་ཅད་ཀྱི་གཟབ་གཟབ་ཅིག་མ་གཏོགས་བྱས་པའི་གི་འགྲོ་ས་ལམ་ཁ་འདི་མ་གཏོགས་མི་འདུག་གསུངས། དཔལ་སྤྲུལ་རིན་པོ་ཆེ་གིས་འོ་ད་མ་འོངས་རྗེས་འཇུག་པ་ཐམས་ཅད་ལ་མཛུབ་གུ་བཙུགས་པ་རེད། དེ་ནང་གི་གཅིག་གིས་ང་བརྒྱ་དཔོན་ཡིན་ཟེར་མཁན་ཁྲི་དཔོན་ཡིན་ཟེར་མཁན་སྟོང་དཔོན་ཡིན་ཟེར་མི་ཅན་གྱི་མདོར་ན་གཅིག་བྱས་པའི་གི་རྒྱལ་པོ་དང་དེ་རིང་ཁ་སང་དེ་ལས་བྱས་པའི་གི་གཅིག་སྲིད་འཛིན་ཟེར་བསྡད་པ་དེ་ཚོ་ཐམས་ཅད་མན་ཆད་ལ་དེ་ནི་དཔོན་པོ་གཅིག་གི་དབང་ཆ་གཅིག་བེད་སྤྱོད་བཏང་ཟ་རྒྱུ་ནི་འདི་རང་གི་རྒྱུ་རྫས་དཔལ་འབྱོར་རྩ་ནས་མ་ཡིན་དགག་པའི་གི་མི་རྒྱུ་ཤ་སྟག་ཟ། དེ་ཡང་ཕྱི་ནང་གསང་གསུམ་བྱས་ནས་གཅིག་ལྐོག་ཟ་རུལ་སུངས་ལ་སོགས་པ་ཐམས་ཅད་ཐབས་སྣ་ཚོགས་ཀྱི་སྒོ་ནས་ཟ། མཚན་པའི་གི་དུས་མེད་པ་རྒྱགས་པའི་གི་མུ་མེད་པ་ཅན་གྱི་ཟ། ནི་སྟབས་གཟབ་པོ་གྱིས་མ་གཏོགས་ཀྱི་མདོར་ན་གཅིག་གོང་ནས་ཞུས་པ་ནང་གི་གཅིག་གིས་ད་སྲེད་པ་གསོ་ནུས་མཁན་ཅན་གྱི་འདྲ་བ་འགྲོ་འདུག་མཁན་ཅན་གྱི་མཁྱེན་པའི་ཡེ་ཤེས་ཟག་པ་མེད་པ་ཅིག་མངོན་དུ་གྱུར་ཡོད་ན་ད་ལམ་ཁ་ཁ་ཁ་རེད། དེ་སྐབས་དེ་དུས་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་ཀྱི་ཚུར་བསལ་མི་ནུས་པ་ཚུར་འབྱང་མི་ནུས་པ་སྡིག་སྒྲིབ་ཡོངས་སུ་གོས་མི་ནུས་པའི་གི་གཉེན་པོ་མཐུ་ཆེན་ཁྱོད་ལ་ཐོབ་ཟིན་པའི་རྒྱུ་མཚན་གྱིས་སྐབས་དེ་དུས་ཁྱོད་ལ་ད་འཛེམ་བག་མི་དགོས་པའི་གི་གོ་སྐབས་དེ་ཐར་ཚར་བ་ཅན་གྱི་རེད་མ་གཏོགས། ལས་དགེ་སྡིག་གཉིས་ཀྱི་འཕྲང་ལས་ཐར་ཚར་བ་ཅན་དེ་འཕྲང་གི་མུ་ཁྱུད་ལས་ཕྱིར་བརྒལ་ཚར་བའི་གི་དུས་སྐབས་ཅིག་རེད་མ་གཏོགས། དུས་དེ་སྲིད་བར་དུ་ལ་ད་གཟབ་གཟབ་ཅིག་མ་གཏོགས་འགྲོ་ས་ལམ་ཁ་གཅིག་མ་གཏོགས་མི་འདུག་ད་བསམ་ནས་དཔལ་སྤྲུལ་རིན་པོ་ཆེ་འོ་ཐག་བཅད་འདུག་འོ་དེ་རེད། ད་གཟབ་བྱེད་དགོས་པ་འདུག་གསུངས་རེད། དེ་བཞིན་དུ་སྔོན་བཅོམ་ལྡན་འདས་བཞུགས་སྐབས་གནས་པའི་གི་གྲོང་གི་ཤན་པ་ཞིག་གིས་ནི་མཚན་མོ་སྲོག་མི་གཅོད་པའི་གི་ཁྲིམས་ལོངས་པའི་ཉི་ཚེ་བའི་དམྱལ་བ་སྐྱེས་ཏེ་གསུངས་རེད། མཚན་མོ་གི་ཁང་བཟང་ཉམས་དགའ་བའི་གི་ནང་དུ་བུད་མེད་མཛེས་མ་བཞིས་བཟའ་བཏུང་དང་ལོངས་སྤྱོད་ཀྱིས་ནི་མཆོད་ཅིང་ཤིན་ཏུ་སྐྱིད་པ་ལ། དེ་ནས་ཉིན་མོ་ཁང་པ་ཡང་ལྕགས་སྲེག་གི་ཁང་པར་འགྱུར། བུད་མེད་བཞི་པོ་དེ་དག་ཐམས་ཅད་ཡང་ནི་ཁྱི་སེར་པོ་གི་འཇིགས་སུ་རུང་བ་བཞི་ཡི་གཟུགས་སུ་གྱུར་ནས་ནི་དེ་ནི་རང་གི་ལུས་ཟ་བར་བྱེད་པ་དང་གསུངས་པ་རེད། ད་སྔ་མ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སྐུ་དངོས་སུ་ཞལ་བཞུགས་བསྡད་པའི་སྐབས་སུ། དེ་ནས་གྲོང་གི་ཤན་པ་ཅིག་ཡོད་པར་ཤན་པ་ཟེར་དུས་སྲོག་གཅོད་དབུགས་ལེན་བྱས་བསྡད་པ་དེའི་ནང་ནས་ཁྱད་པར་དུ་སྡིག་གི་ལས་བྱས་ནས་དེ་ནས་སྐད་ཅིག་འགྲོ་འདུག་པ་ཅིག་དེ་འདྲའི་ཤན་པ་ཅིག་གིས། ད་ང་གི་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་གཏུགས་ནས་དེའི་ཤན་པ་དེ་ད་ངས་ཉིན་མོའི་གི་སྐབས་སུ་ནི་བསད་རྒྱུ་གཅིག་གཉིས་བྱས་ནས་ངས་བསད་ཀྱི་ཡིན། མཚན་མོའི་སྐབས་སུ་ད་ང་གི་དེ་ནི་ཤན་པ་བྱས་ནས་སྲོག་གཅོད་གི་མེད་ཟེར་ནས་མཚན་སྲོག་མི་གཅོད་པའི་གི་ཁྲིམས་དེ་མཚན་སྲོག་གཅོད་སྤོང་བའི་གི་ཚུལ་ཁྲིམས་དེ་གི་སྡོམ་པ་བླངས་པ་རེད་གསུངས་པ་རེད། ད་མཚན་དེ་སྲོག་མི་གཅོད་པའི་སྡོམ་པ་དེ་གསུངས་པ་དང་བླངས་པ་དང་གསུངས་པ་རེད་དེ། ཉིན་མོ་ལ་ག་ཚོད་བསད་ཐུབ་ཐུབ་ཀྱིས་བསད་ཀྱི་ཡོད། དེའི་རྒྱུ་མཚན་ལ་དེ་ནི་དེ་གི་ཤན་པ་དེ་ཚེ་དེ་འཕོས་འགྲོ་དུས། ཡང་ད་ལྟ་ཉི་ཚེ་བའི་དམྱལ་བ་སྐྱེ་གསུངས་པ་ཅན་གྱི་རེད་གསུངས་རེད། ཉི་ཚེ་བའི་དམྱལ་བ་སྐྱེ་སྟངས་ག་འདྲ་རེད། ཁོ་རང་མ་མཚན་མོ་རེ་འགྲོ་དུས་ནི་ཁོང་རང་བསྡད་ས་གི་ས་གནས་ཐམས་ཅད་ཡང་ཁང་བཟང་རྣམ་པར་རྒྱལ་བ་ཧ་ལས་པའི་གི་ཉམས་དགའ་བའི་གི་སྐྱིད་པོ་དེ་འདྲའི་གི་ནང་དུ་དེ་ནི་རང་བཙན་སུ་སྣང་བ་དེ་འགྱུར་འགྲོ་གི་ཡོད་རེད། དེ་འདྲའི་རེད། རང་གི་མཛེས་པོ་ལྟ་ན་སྡུག་པ་ཅན་གྱི་བུད་མེད་རྣམ་པ་བཞི་དང་མཉམ་དུ་ལ་རྩེ་དགའ་རོལ་ཐུབ་མཁན། བུད་མེད་རྣམ་པ་བཞི་གི་ཁ་ལ་ཟ་ཡ་རྒྱ་ལ་གྱོན་ཡ་བཏུང་བ་ལ་སོགས་པ་ཐམས་ཅད་ལོངས་སྤྱོད་ཕུན་སུམ་ཚོགས་པ་གི་མཆོད་པ་དང་བཀུར་སྟི་བྱེད་བསྡད་མཁན་དེ་འདྲའི་གི་དེ་ནི་མཚན་མོའི་གི་དུས་སྐབས་མ་ཚེ་འགྲོ་བའི་གནས་སྐབས་ན་སང་ཉིན་ཞོགས་ཀས་ནམ་མ་ས་གི་བར་དུ་ལ་བདེ་སྐྱིད་འཚོ་བ་ཁོ་ན་ལ་རོལ་བའི་གི་རོལ་རྒྱུ་ཡོད་པ་དེ་འདྲའི་བྱུང་བ་རེད་གསུངས་རེད། དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན་མཚན་སྲོག་མི་གཅོད་པའི་གི་དེ་ནི་སྲོག་གཅོད་སྤོང་བའི་གི་ཚུལ་ཁྲིམས་ལ་བརྟེན། མཚན་མོ་ལ་སྲོག་གཅོད་སྤོང་བའི་གི་དགེ་རྩ་དེ་ལ་བརྟེན་ནས་དེ་ནི་བྱུང་དགོས་རྒྱུ་ཅན་གྱི་རེད་གསུངས་རེད། འཚོ་བ་བདེ་སྐྱིད་དེ་འདྲའི་ལ་སྤྱོད་རྒྱུ་ཅན་བྱུང་བ་རེད་གསུངས་རེད། ད་སང་ཉིན་ཉིན་མོ་ནམ་ཧ་ལམ་སད་ནས་ཉི་མ་ཤར་འགྲོ་བྱེད་ཡོང་དུས་དེ་ནི་སྣང་བ་ཐམས་ཅད་འགྱུར། འགྱུར་འགྲོ་དུས་ཙ་ནས་རང་ཉིད་བསྡད་ས་བྱས་པའི་གི་ས་གཞི་ཁང་པ་ཐམས་ཅད་ཡང་། ལྕགས་དམར་ལེབ་མེ་གིས་ཚིག་བསྡད་པའི་གི་ལྕགས་སྲེག་གི་ས་གཞི་དེ་ནི་དམྱལ་བའི་གི་གནས་ངོ་མ་ཅན་གྱི་ཁྲོ་ཆུ་ཁོལ་མ་ལྟ་བུ་དེ་འདྲའི་ཁོ་བསྡད་ས་ཅིག་གི་ལྕགས་སྲེག་གི་ས་གཞི་གནས་སུ་ཕར་འགྱུར། རང་ལ་འདོད་སུ་མཚན་གང་ལ་གཡོ་བྱ་བྱེད་པའི་དགའ་རྩེད་རྩེད་འཇོ་ལ་རོལ་བསྡད་མཁན་གྱི་བུད་མེད་བཞི་པོ་མཛེས་མ་ཡིད་དུ་འོང་བ་ཐམས་ཅད་ཡང་ཁྱི་སེར་པོ་དེ་ནི་ཁྱི་སེར་པོ་དེ་ནི་རྣམ་པ་བཞི་གི་གཟུགས་སུ་གྱུར། ཁྱི་སེར་པོ་ཐམས་ཅད་རང་གི་ད་ཚུར་བཟའ་བཏུང་ལོངས་སྤྱོད་ཕུལ་ནས་ང་གཡོ་སྒྱུ་དང་རྐུ་རྙེད་བྱེད་རྒྱུ་དང་ཕར་སུ་བཞག་སྟེ། དེ་ནས་རང་གི་ལུས་མགོ་ནས་མཇུག་བར་དུ་ཡོངས་སུ་རྫོགས་པ་ཁྱི་བཞི་པོ་ཟ་འགྲོ་མི་ཅན་གྱི་ཟ་བའི་གི་སྡུག་བསྔལ་དང་ཟ་བའི་གི་ཚོར་སྣང་དེ་སྡུག་བསྔལ་དངོས་སུ་རང་གི་རྒྱུད་ལ་མྱོང་རྒྱུ་ཡོད་པ་ཅིག་དེ་འདྲའི་བྱུང་བ་རེད་གསུངས་པ་རེད། དེ་གང་ཡིན་ཟེར་ན། ཉིན་མོ་ལ་སྲོག་གཅོད་དེ་མ་སྤངས་པ་དང་། ཉིན་མོ་ལ་སྲོག་རྐྱང་རྐྱང་གཅོད་ནས་ཤན་པའི་གི་ལས་བྱས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ཉིན་མོ་ལ་དམྱལ་བའི་གི་སྡུག་བསྔལ་མྱོང་། མཚན་མོ་ལ་བརྟེན་གཞལ་ཡས་ཁང་ལ་སོགས་པ་དང་ཅིག་བཤད་གསུངས་པའི་གི་དེ་འདྲའི་གི་དེ་ནི་བདེ་སྐྱིད་འོ་རོལ་པ་དེ་འདྲའི་ཡ། རྩེ་དགའ་རོལ་པ་ལ་ཉམས་སུ་མྱོང་རྒྱུ་ཡོད་པ་དེ་འདྲའི་བྱུང་བ་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་ད་ང་རང་ཚོ་སྲོག་བླུ་ཚོགས་པ་འདི་ཤོག་ཅིག་རབ་ཏུ་བྱུང་ན་ཚེ་འདི་ཉིད་ང་རང་གི་ཚེ་དེ་དུས་བྱས་མ་སོང་པ་དུས་དེ་སྲིད་དུ་ཚེ་འཕོས་ནས་ཤི་མ་སོང་པ་དེ་སྲིད་དུ། མདོར་ན་ཅིག་མི་དགེ་བ་10་གི་ནང་ན་མི་དགེ་དང་པོ་སྲོག་གཅོད་དེ་ཡོངས་སུ་སྤང་བསམ་པ་ལྟ་བུའི་གི་ཚུལ་ཁྲིམས་ཀྱི་གནས་ལེན། ཚུལ་ཁྲིམས་དེ་གནས་ཙམ་པའི་ལ་དང་ཚུལ་ཁྲིམས་ཀྱི་གདམས་པ་དེ་རང་རྒྱུད་ལ་ཡོད་ཚར་བའི་སྟེང་དུ་ན་ལ་དེ་ནི་ངས་སེམས་ཅན་ཆེ་ཕྲ་གང་ལ་ཡང་བཏང་ཀྱང་རང་གི་སྲོག་བླུ་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་ཞེས་བསམ་པ་ལྟ་བུའི་གི་དེ་ནི་དགེ་བ་10་གི་ནང་དུ་དགེ་བ་དང་པོ་ལ་ཡོངས་སུ་འབད་ཐུབ་པ་ཅིག་ཏུ་ཉམས་སུ་ལེན་ཐུབ་པ་ཅིག་བྱུང་ན། ད་འདི་ལྟ་བུ་ཅན་གྱི་བདེ་སྐྱིད་ཕུན་སུམ་ཚོགས་པ་ལ་རང་སྤྱོད་རྒྱུ་ཡོད་པ་ཅན་དང་རང་གི་རང་བཀའ་དྲིན་ཆེ་བ་ཅན་གྱི་རང་གི་རང་བདེ་སྐྱིད་གཞིར་བཞག་པ་ཅན་གྱི་འོ་དེ་ལྟ་བུ་ཅན་གྱི་རང་དྲིན་རང་ཆེ་བ་ཅན་གྱི་བྱུང་རྒྱུ་ཡོད་པ་བརྒྱ་ཆ་100་འདི་སོགས་ཐམས་ཅད་ནང་གསལ་འདུག་རྒྱུ་ཅིག་འོ་དེ་རེད། དེ་ལྟ་བུ་ཅན་གྱི་རེད་གསུངས་ནས་རྗེས་སུ་རུང་བ་བྱ་བ་བྱེད་པ་དང་། ཡང་བྱི་ཕོ་བྱེད་པས་ན་ཉིན་མོ་གི་བྱི་ཕོ་མི་བྱེད་པའི་གི་གདམས་པ་བླངས་པས་ན་ཉིན་མཚན་གྱི་ནི་སྐྱིད་སྡུག་སྔར་གྱི་དེ་ལས་ལྡོག་པར་མྱོང་བ། གྲོ་བཞིན་ཞིག་ནི་རྣ་བ་བྱི་བ་རིས་གཟིགས་པ་དང་གསུངས་རེད། ཡང་སྟོན་པ་བཅོམ་ལྡན་འདས་སྐུ་དངོས་པོ་ཞལ་བཞུགས་བསྡད་པའི་སྐབས་རེད། དེའི་སྐབས་སུ་ཡང་བྱི་ཕོ་ཞིག་ལྡན་མཁན་བྱི་ཕོ་བྱི་མོ་ཟེར་མཁན་དེ་ད་ཁ་ཤས་དྲན་ན་ཤེས་མ་རེད། ཙི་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 དེ་ཚོ་ཐམས་ཅད་ལ་ཙི་ཙི་ཕོ་དང་མོ་ཐམས་ཅད་ལ་བྱི་ཕོ་བྱི་མོ་ཟེར་ཡ་འདྲ་བྱི་བ་ཟེར་ནས་དེ་འདྲའི་གོ་ནི་མ་རེད་དེ། ཟེར་གྱི་ཡོད་མ་རེད། བྱི་ཕོ་ཟེར་མཁན་དེ་རང་གི་བཟའ་ཟླ་ཚེ་རོགས་ཟེར་མཁན་དམིགས་བསལ་གྱི་ང་རང་གི་སྐྱེ་དམན་འདི་ཡིན་བསམ་པ་རྩ་ནས་མེད་པ་སྐྱེ་དམན་དུ་རག་རག་བྱས་ནས། རག་ཚད་ཐམས་ཅད་ལ་བེད་སྤྱོད་གཏོང་འགྲོ་བསྡད་མཁན་ཐམས་ཅད་ལ་བྱི་ཕོ་ཟེར་གྱི་ཡོད་རེད། འོ་སྐྱེ་དམན་ཁ་ཤས་ཡོད་རེད་བ། དེ་ཚོ་ཐམས་ཅད་རང་གི་ཐུན་མོང་མིན་པའི་གི་ང་རང་གི་བཟའ་ཟླ་ཚེ་རོགས་འདི་ཡིན་བསམ་པའི་གི་ངེས་པ་རྩ་ནས་མེད་པ་ཅིག་རང་གི་བཟའ་ཟླ་ཚེ་རོགས་ཡོད་ན་ཕར་བཞག་དེ་མིན་པའི་གི་ཁྱོ་ག་ག་ཚོད་རག་རག་ཅིག་ལ་ཤོད་ནས་བེད་སྤྱོད་གཏོང་རྒྱུག་བསྡད་མཁན་དེ་ཚོ་ཐམས་ཅད་ལ་བྱི་མོ་ཟེར་གྱི་ཡོད་རེད། འོ་བྱི་ཕོ་བྱི་མོ་ཟེར་མཁན་དེ་ཚོ་ཐམས་ཅད་ལྟ་བུ་བྱི་ཕོ་གཅིག་གིས་སླེབས་འོང་ནས་ཡང་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་གཏུགས་ནས། ད་ང་གི་ཉིན་མོ་སྐབས་སུ་ཉིན་དེ་གར་ཟེར་གི་རེད། ང་གི་ཞོགས་ཀས་ནམ་སད་པ་ནས་དོ་དགོང་མུན་རུབ་མ་སོང་བར་དུ་ལ་ཉིན་མོའི་སྐབས་སུ་ད་ང་གི་བྱི་ཕོ་བྱེད་གི་མེད། བྱི་མོ་བྱེད་གི་མེད། བྱི་ཕོ་བྱེད་གི་མེད་ཟེར་ནས། བུད་མེད་འདྲ་མིན་ལ་བེད་སྤྱོད་གཏོང་གི་མེད། ཉིན་མོའི་སྐབས་སུ་མི་བྱེད་ཟེར་ནས་དེ་བེད་སྤྱོད་མི་གཏོང་ཟེར་ནས་ཁོང་གི་གདམས་པ་བླངས་པ་རེད་གསུངས་རེད། བཅོམ་ལྡན་འདས་ཀྱི་སྐུ་མདུན་ལ། དེ་ཡིན་ན་ཡང་མཚན་མུན་རུབ་པ་ནས་བཟུང་སྟེ་སང་ཉིན་ནམ་སད་མ་ཚུགས་པ་མཚན་ནག་གང་ལ་ད་ངས་ག་ཚོད་རག་རག་གི་བེད་སྤྱོད་གཏོང་གི་ཡིན་ཟེར་ནས་དེ་ཁོ་རང་གི་གདམས་པ་དང་བསམ་མནོ་དེའི་ཐོག་ནས་ཐག་བཅད་བྱས་པ་རེད་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་གིན་གོང་གི་དེ་ནི་སྡུག་བསྔལ་ཐམས་ཅད་དེ་གོ་འདུག་གསུངས་པ་རེད། ད་ཁོ་གི་མཚན་ནག་གང་ལ། ད་བྱི་ཕོ་བྱེད་ཀྱི་ཡིན་ཟེར་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་མཚན་ནག་གང་ལ་ཁོ་རང་བསྡད་སའི་གི་དེ་ནི་གནས་དང་གནས་རིས་དང་ཁང་པ་ཐམས་ཅད་ཚང་མ་ལྕགས་སྲེག་མེ་རུ་འབར་བའི་གི་ས་གཞི་དང་ལྕགས་སྲེག་མེ་འབར་བའི་གི་ཁང་པ་དུ་ཕར་འགྱུར། དེ་ནས་རང་གི་ཅིག་དགའ་ཟླ་བཟའ་ཟླ་ཚེ་རོགས་ལྟ་བུ་དང་ད་ཞེ་པོ་ཞེ་མོ་བྱས་ནས་སྤྱོད་ས་བྱས་པའི་གི་ཡུལ་ཐམས་ཅད་དང་། ཐམས་ཅད་ཚང་མ་ཆུ་སེར་བོ་བཞིན་དུ་ཡར་གྱུར། ལུས་མགོ་མཇུག་བར་གསུམ་མགོ་རྐང་བར་གསུམ་ཡོངས་སུ་རྫོགས་པ་ནང་གི་ནང་ཁྲོལ་ཅན་གྱི་བཟུང་སྟེ་ཆ་ཚང་ཚང་མ་ཟ་འགྲོ་མི་ཅན་གྱི་དེ་འདྲའི་གི་སྣང་བ་དེ་འཆར་ནས་དེ་ནི་སྡུག་བསྔལ་ཁོ་ན་ལ་སྤྱོད་འདུག་དགོས་པ་ཅན་གྱི་དེ་འདྲའི་བྱུང་བ་ཅན་གྱི་རེད་བསམ་པ་རེད། དེ་ནས་ཉིན་མོ་ད་ཞེ་པོ་མི་བཞེས་པ་ཅིག་གིས་ཁས་བླངས་པ་ཅན་གྱི་ཡིན་དུས་ད་སང་ཉིན་ཞོགས་ཀས་ནམ་ས་སྲིད་བར་དུ་རེད་ཡོང་སྐོར་ནས། དེ་ནས་རྗེས་ནས་ད་ཁོ་རང་གི་བསྡད་ས་གི་ལྕགས་སྲེག་གི་ས་གཞི་གི་ཐམས་ཅད་ཕར་འགྱུར་ཏེ་ས་གཞི་ཡང་དག་པར་ཅན་གྱི་གྱུར། རང་བསྡད་ས་བྱས་པའི་ཁང་པ་ཐམས་ཅད་ཡང་གནས་གྱུར་ནས་གནས་ཁང་སྐྱིད་པོ་དེ་ནི་ཧ་ལས་པའི་ཁང་པ་སྐྱིད་པོ་བཟང་གི་ལྟ་ན་སྡུག་པ་དེ་འདྲའི་དེ་ཕར་གྱུར། དེ་རང་གི་འདུག་སོ་མཚན་ང་ས་གདན་ཁའི་གི་ཆུ་སེར་བོ་དེ་ཚོ་ཐམས་ཅད་ནི་ཡང་བུད་མེད་ཀྱི་རྣམ་པ་འདྲ་པོ་ཡར་གྱུར་ལྟ་ན་སྡུག་པ་ཅན་གྱི་ལྟ་བས་ཆོག་མི་ཤེས་པ་དང་སྤྱོད་པས་ངོམས་མི་ཤེས་པ་དེ་འདྲའི་གི་མཛེས་མ་ཡིད་དུ་འོང་བ་གྱུར། དེ་སོགས་ཐམས་ཅད་ཀྱི་རང་ལ་དགའ་མགུ་ལ་སྤྱོད་པ་དེ་འདྲའི་གི་ནི་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་གི་འཚོ་བ་ལ་རོལ་རྒྱུ་ཡོད་པ་ཅན་གྱི་འཚོ་བ་བདེ་སྐྱིད་དངོས་སུ་དེ་འདྲ་མྱོང་རྒྱུ་ཡོད་པ་ཅན་གྱི་འོ་དེ་འདྲ་བྱུང་བ་ཅན་གྱི་རེད་གསུངས་པ་རེད། འོ་ད་དེ་ལྟ་བུ་ཅན་གྱི་ཡིན་དུས་དེ་ནི་ང་རང་ཚོ་ལྟ་བུ་ཅན་གྱི་ད་རབ་ཏུ་བྱུང་ན་ཚེ་འདི་ཉིད་ཤི་མ་སོང་པ་དེ་སྲིད་དུ་ང་གིས་ད་ག་རེ་ཟེར་དགོས་རེད། རབ་ཏུ་བྱུང་ན་ཚུལ་ཁྲིམས་རྣམ་པར་དག་པར་ཅིག་གི་སྡོམ་པ་ཕྱི་སོ་ཐར་གྱི་སྡོམ་པ་རྣམ་པར་དག་པ་ལེན་བསམ་པ་ལྟ་བུ་དེ་འདྲའི་མ་རེད། མ་ཐུབ་ན་ཡང་ཅིག་ང་རང་གི་བཟའ་ཟླ་ཚེ་རོགས་ཕོ་མོ་ག་རེ་ཡིན་པ་ཕོ་ཡིན་ན་ང་རང་ཁྱོ་ག་མ་གཏོགས་པོ་གཞན་ལ་མི་སྤྱོད་བསམ་པ་ལྟ་བུ་ཅན་ཅིག་གིས་ཀུན་སློང་རྣམ་དག་ཅིག་གི་ཐོག་ཏུ་བྱས་ནས་སྡོམ་པ་དམ་ཚིག་འདི་ལེན། དེ་ལེན་པ་ནང་གི་ཆེད་དུ་ཚུལ་བཞིན་དུ་སྲུང་། འོ་དེ་བཞི་པོ་ཐམས་ཅད་ཡིན་ན་རང་གི་སྐྱེ་དམན་རང་རེད་མ་གཏོགས་ཀྱང་དེ་ལས་གཞན་པ་ཐམས་ཅད་ལ་ད་བུད་མེད་ག་བྱུང་མ་བྱུང་ལ་ངས་བེད་སྤྱོད་རྩ་ནས་མི་གཏོང་བསམ་པ་ལྟ་བུ་ཅན་གྱི་ཤི་མ་སོང་བར་དུ་ཚུལ་ཁྲིམས་རྣམ་དག་འདི་འདྲ་ཞིག་ལེན་ནས་སྡོམ་པ་དམ་ཚིག་དེ་འདྲ་ལེན་ཐུབ་ན་རྒྱུ་མཚན་དེ་ལ་བརྟེན་ནས་མ་འོངས་པ་ལ་ཀྱེ་རང་ཉིད་བསྡད་ས་བྱེད་པའི་གི་གནས་ཁང་བསམ་གྱིས་མི་ཁྱབ་པའི་དགའ་བ་དང་བདེ་བ་ལྡན་པ། བདེ་སྐྱིད་ཕུན་སུམ་ཚོགས་པ་ལ་འཚོ་བ་ལོངས་སྤྱོད་རྒྱུ་ཡོད་པ་ཅན་གྱི་འོ་དེ་ལྟ་བུ་ཅན་གྱི་དེ་ནི་བདེ་སྐྱིད་འཚོ་བ་ཐམས་ཅད་དུ་རང་གིས་རང་སྤྲད་དགོས་པ་དང་རང་གིས་རང་འགན་བཞེས་བྱེད་དགོས་པའི་གི་གནས་ལུགས་དེ་འདྲ། དེ་ལྟ་བུ་ཅན་གྱི་གནད་འགག་ཆགས་བསྡད་ཡོད་པ་ཡིན་དུས་དེ་ནི་སྡོམ་པ་ཚུལ་ཁྲིམས་འདྲ་པོ་དེ་འདྲའི་ལེན་ཐུབ་ནའང་ཧ་ལས་པའི་གི་ཕན་ཐོགས་ཆེན་པོ། རང་གིས་རང་ལ་འགན་འཁྲི་ཡོད་པ་རང་གིས་རང་ལ་དྲིན་ཆེ་བ་ཅན་གྱི་ཆགས་འགྲོ་གི་ཡོད་པ་ཡིན་དུས་དེ་ལྟ་བུ་མ་བྱུང་མ་བསྟན་གསུང་རྒྱུ་ཅན་སྐད་ཆ་རེད་འདུག་དེ་ལྟ་བུ་རེད་གསུངས་རེད། དེ་ལྟ་བུ་ཡིན་པ་ཅན་དེ་དེ་ནས་གྲོགས་རྒན་ཅན་གྱི་རྣམ་པ་བྱེ་བ་རི་གི་ཡོངས་སུ་གཟིགས། དེ་འདྲ་ཐམས་ཅད་དེ་ཡིན་ཚུལ་དེ་དེ་བྱེ་བ་རི་ཁོང་གིས་དེ་འདྲའི་གཟིགས་པ་རེད་གསུངས་པ་རེད། གཟིགས་པའི་གི་ལོ་རྒྱུས་དེ་སོགས་ཐམས་ཅད་ད་བཅོམ་ལྡན་ཤཱཀྱ་ཐུབ་པའི་གི་མདོ་སྡེ་དག་ལས་མར་གསུངས་བྱུང་འདུག་རྒྱུ་ཅན་དེ་རང་རེད། ཨ་བུ་དཔལ་སྤྲུལ་རང་གིས་ཚང་གིས་གསར་དུ་དེ་ནས་གསར་འདོན་བྱས་ནས་བཀོད་རྒྱག་རྒྱུ་ཅིག་མ་རེད། དེ་ནས་གཙུག་ལག་ཁང་དུ་ཡིད་དུ་འོང་བའི་ནི་དགེ་སློང་500་ཙམ་གནས་པ་ནི་200་ད་ནི་ཙམ་ལ་འགན་དུ་བསྡམས་ནས་གདུགས་ཚོད་ལ་འདུག་སྟེ། འདུག་ཚེ་གཙུག་ལག་ཁང་ནི་ལྕགས་སྲེག་གི་ཁང་པ་དང་། ལྷུང་བཟེད་དང་ནི་ཕོར་པ་སོགས་ནི་མཚོན་ཆར་གྱུར་གནས་གྱུར་ནས་སྡིགས་རིགས་འབའ་ཞིག་ཞིག་གདུགས་ཚོད་ཡོད་པའི་གི་ཚོད་ལ་དེ་ནི་སྔར་བཞིན་ནི་བྱས་ཏེ་གནས་པ་དང་སྔར་འོད་སྲུང་གི་དུས་སུ་དགེ་སློང་མང་པོ། དགེ་སློང་མང་པོ་གུང་ཚིགས་ཀྱི་ནི་བཀག་སྟེ། དེ་ནི་ཚིག་གི་རྩོད་པ་བྱས་པའི་རྣམ་སྨིན་ཡིན་པར་བཤད་པ་སོགས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ནས་གསུངས་ཀྱང་འདུག་གསུངས་རེད། ཡང་ཕྱིས་སུ་དེ་འདྲའི་གཟིགས་པ་རེད་གསུངས་རེད། ཉེ་དགུ་གཙུག་ལག་ཁང་ཡིད་དུ་འོང་བ་སོང་དུ་ད་དགའ་ལྡན་གྲྭ་ཚང་ཟེར་དགོས་རོ། དགའ་ལྡན་གྲྭ་ཚང་དགོན་པ་ལྷ་ཁང་དཔེ་རྫིག་པོ་ཧ་ལས་པའི་གི་སྙན་རྒྱས་པོ་དེའི་ནང་ལ་དགེ་སློང་དེ་ནི་500་ཙམ་ཡོད་བསྡད་པ་ཅན་གྱི་དེ་འདྲའི་གི་གནས་སུ། ད་200་གི་ཞལ་ལག་བཞེས་རེ་ནས་དེ་ནི་འགན་འཁྲི་གཏོང་གི་ཡོད་རེད་བ། གནའ་སྔ་མོ་ད་འགན་འཁྲི་བཏང་ནས་དགེ་འདུན་ཐམས་ཅད་ཚུར་རུག་རུག་བྱས་ནས་འདུ་བའི་ཆེད་དུ་རེད། དགེ་འདུན་འདུ་འོང་བ་དེ་200་གི་ཞལ་ལག་གུང་ཚིགས་ཀྱི་བཞེས་རན་པའི་དུས་ཚོད་རེད། དེ་འདྲའི་གི་དུས་ཚོད་ལ་ཐུག་ནས་འགན་འཁྲི་བཏང་འོང་བའི་དུས་ཚོད་དེ་ན་ལ། ཚུར་འདུ་འོང་བའི་ཚེ་ན། དེ་ནི་གཙུག་ལག་ཁང་དེ་ཡང་རང་རང་སོ་སོ་གནས་སུ་བྱས་པའི་གཙུག་ལག་ཁང་ལྷ་ཁང་ཡིད་དུ་འོང་བ་ལྟ་ན་སྡུག་པའི་གི་མཛེས་ཤིང་ཡིད་དུ་འོང་བ་འཚོ་བ་བདེ་སྐྱིད་ཁོ་ན་ཡོད་བསྡད་པའི་དེ་དག་ཐམས་ཅད་གནས་ཀྱི་འགྱུར་འགྲོ་དུས་ལྕགས་སྲེག་ས་གཞི་དེ་ནི་མེ་འབར་བའི་གི་ལྕགས་ཀྱི་ཁང་པ་ལྕགས་ཀྱི་ས་གཞི་དེ་འདྲ་བོ་ཅིག་ཕར། དེ་ནས་ག་ཚོད་ཀྱི་200་གི་ཞལ་ལག་བཞེས་ས་བྱས་པའི་གི་ལྕགས་ཀྱི་ལྷུང་བཟེད་ཡོད་དེ་ར་ལྷུང་བཟེད་དང་ཕོར་བ་ལ་སོགས་པ་ཐམས་ཅད་ཚང་མ་ཡང་མཚོན་ཆ་རབ་ཏུ་ཕར་འགྱུར། དེ་ནས་དགེ་འདུན་500་ཙམ་གྱི་ཡོད་ར་དགེ་སློང་500་ཙམ་གྱི་ཡོད་དགའ་བ་དེ་ཚོ་ཐམས་ཅད་གཅིག་གིས་གཅིག་ལ་བསད་རེས་གཅིག་གིས་གཅིག་ལ་རྡུང་རེས་རྐྱང་རྐྱང་བྱས་བསྡད་པ་དེ་འདྲའི་གི་སྣང་བ་རྐྱང་རྐྱང་ལ་ཡར་འཆར་འགྲོ་རྒྱུ་ཅིག་སྣང་བ་ལ་འགྱུར། འོ་དེ་འདྲ་བོ་ཅན་གྱི་སྣང་བ་འགྱུར་འགྲོ་བོ་དེ་ཉན་རྟག་པ་ཅན་གྱི། ཡང་གདུགས་ཚོད་ཡོད་པའི་གི་ཚོད་ལ་སྔར་བཞིན་དུ་ཚུར་གྱུར་སོང་དུས་ཙམ་ནས་ཡང་ཅིག་200་གི་ཞལ་ལག་བཞེས་ཚར་བའི་ཕྱི་རོལ་ཙམ་དུ་དུས་ཚོད་ཕར་ཡོལ་ཚར་དུས་ཞལ་ལག་བཞེས་ཚར་བའི་དུས་ཚོད་ཡང་སྣང་བ་དེ་བོ་ཕར་འགྱུར། རང་ཉིད་ཀྱི་ས་བསྡད་ས་བྱས་པའི་ས་གཞི་ཁང་པ་ཐམས་ཅད་ཡང་སྔོན་མ་ནང་གི་ལྷ་ཁང་ཡིད་དུ་འོང་བ་དགའ་ལྡན་གྲྭ་ཚང་བསམ་གྱིས་མི་ཁྱབ་པའི་སྐྱིད་པོ་གི་ཁང་བཟང་དེ་འདྲས། དེ་ནས་མཚོན་ཆ་ཐམས་ཅད་གནས་གྱུར་ཏེ་ལྷུང་བཟེད་རྐྱང་རྐྱང་རེད། ཕོ་བར་གྱི་ཞལ་ལག་བཞེས་ས་བྱེད་པའི་གི་ལྟོ་སྣོད་དེ་འདྲའི་ཕར་གྱུར། དེ་ལྟ་བུའི་གི་འཚོ་བ་བདེ་སྐྱིད་ལ་ཉམས་སུ་མྱོང་རྒྱུ་ཡོད་པ་དེ་འདྲའི་གནས་གྱུར་སོང་པ་ཅན་གྱི་རེད་གསུངས་པ་རེད། ད་དེ་ག་རེ་བྱས་པའི་རྣམ་སྨིན་རེད་ཟེར་ན། ད་དེའུ་ཉི་ཚེ་བའི་དམྱལ་བ་ཅན་གྱི་ཡིན་དུས་ཁོ་ཉི་ཚེ་བའི་དམྱལ་བ་ཟེར་མཁན་དེ་སྔ་མ་ཤཱཀྱ་ཐུབ་པ་འདི་འཇིག་རྟེན་མི་ཡུལ་དུ་སངས་རྒྱས་པའི་གི་བསྟན་པ་རྣམ་འདྲེན་བཞི་པ་མ་བྱས་པའི་སྔ་རོལ་ན་རྣམ་འདྲེན་གསུམ་པ་དེ་བསྟན་པ་སངས་རྒྱས་འོད་སྲུང་གི་དུས་སུ་དེ་དགེ་སློང་མང་པོ་ཅིག་ཚུར་འདུས་ནས་ཉིན་གུང་ཞལ་ལག་བཞེས་ནས་རུག་རུག་བྱས་ཡོད་པའི་སྐབས་སུ་ཚིག་རྩོད་བརྒྱབ་ནས། ད་ཁ་རྩོད་བརྒྱབ་ནས་འཁྲུག་པ་བརྒྱབ་ཟེར་དགོས་རེད་བ། ཁ་རྩོད་བརྒྱབ་ནས་ཅིག་ལག་པས་རྡུང་རེས་བྱས་རྒྱུ་དང་མ་རེད་དེ། ཁ་རྩོད་རྐྱང་རྐྱང་བྱས་ནས་དགེ་འདུན་ཐམས་ཅད་ཁ་རྩོད་མང་པོ་བྱས། དགེ་སློང་མང་པོ་ལ་ཁ་རྩོད་བྱས། མཚང་འབྲུ་བྱས། ཚིག་རྩུབ་བྱས་དགོས་པ་དེའི་གི་རྣམ་སྨིན་དེ་གི་དེ་ནི་ཉམས་སུ་མྱོང་དགོས་པ་དང་། དེའི་རྣམ་སྨིན་དེ་གི་སྡུག་བསྔལ་དེ་སྤྱོད་དགོས་པ་དེའི་རྣམ་སྨིན་རེད་གསུངས་ཀྱི་འདུག་གསུངས་རེད། རྣམ་སྨིན་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་མདོ་ཡི་ནང་ལ་བཤད་ཀྱི་འདུག་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་དུས་ད་ཅིག་དགེ་བ་ཕྲན་བུ་ཙམ་གྱིས་ཀྱང་མི་ཕན་སྙམ་དུ་དེ་ནི་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་བས་སྣོད་ཆེན་རིམ་གྱིས་གང་བ་ཞེས་སོགས་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་པ་ལྟ་བུ་ཅན་གྱི་ཡིན་དུས་དགེ་རྩ་ཕྲ་མོ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། བརྙས་བཅོས་ཡོངས་སུ་མི་བྱེད་ནས་དེ་ནི་དགེ་བ་ཆེ་ཆུང་ཆུང་ཅིག་ཡིན་ན་ཡང་སྒྲུབ་གང་ཐུབ་བྱས་ནས་བསགས་བསྡད་ན། དེ་ནི་མཐའ་གཅིག་ཏུ་ཉི་མ་གཅིག་ལ་དེ་ནི་དགེ་བ་ཉུང་ཉུང་ཅིག་ཡིན་ན་མང་པོ་ཆགས་འགྲོ་རྒྱུ། ཆུང་ཆུང་ཅིག་ཡིན་ན་ཆེན་པོ་ཟིན་ནས་གསོག་འགྲོ་རྒྱུ་ཅིག་ནི་100%་རེད། དཔེར་ན་ཆུ་ཡི་ཐིགས་པ་རེ་རེ་བཞིན་དུ་དེ་ནི་འབབ་བསྡད་ས་ཅིག་ལ་གཅིག་གསོག་བསྡད་ན་སྣོད་ཆེན་པོ་ག་ཚོད་ཡིན་ན་ཡང་ཉི་མ་གཅིག་ལ་གང་འགྲོ་རྒྱུ་འབའ་ཞིག་ཡིན་པ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། ཡང་མེ་ཏོག་ཕྲ་མོ་གཅིག་གིས་ཀྱང་ད་མི་གནོད་སྙམ་དུ་བརྙས་མི་བྱ། མེ་ཏོག་སྡིག་པ་ཕྲ་མོ་གཅིག་གིས་ཀྱང་མི་གནོད་སྙམ་དུ་བརྙས་མི་བྱ། མེ་ཏོག་ཕྲ་མོ་གཅིག་གིས་ཀྱང་རྩྭ་ཕུང་རི་ཙམ་བསྲེགས་པ་བཞིན་གསུངས་པ་ནང་བཞིན་ཡང་ཅིག་སྡིག་པ་ཆུང་ཆུང་རེད། ད་དེ་དང་ཁྱད་པར་ཡོད་ཀྱི་མ་རེད། སྡིག་པ་ཆུང་ཆུང་རེད་བ་བསམ་པ་ལྟ་བུ་ཅིག་གིས་བརྙས་བཅོས་བྱས་ནས་ཞེ་རྐྱང་བྱས་བསྡད་པ་ཡིན་ན། སྡིག་པ་ཆུང་ཆུང་ཐམས་ཅད་ཡང་གསོག་འོང་དུས་ཙ་ནས་མང་པོ་ཅིག་དང་སྡིག་པ་ཆུང་ཆུང་དེ་ཀོ་ཆེན་པོ་ཆགས་འགྲོ་རྒྱུ་ཅན་གྱི་རང་བཞིན་ཡིན་དུས། ད་མཐའ་མའི་མཐར་ཐུག་ལ་འདི་ལྟ་བུའི་ཅིག་ཉི་ཚེ་བའི་གི་དམྱལ་བ་ལ་སྐྱེ་དགོས་མཁན་ཡང་འདི་འདྲའི་འདྲ་བོ་ཆགས་འགྲོ་དགོས་རེད། དགེ་འདུན་ཐམས་ཅད་འདུ་འོང་དུས་དགེ་འདུན་ཐམས་ཅད་ལ་ཁ་གཏོང་རྒྱུ། ལོག་ལྟ། སྐུར་འདེབས་བྱེད་རྒྱུ། ཚིག་རྩུབ་བྱེད་རྒྱུ། དེ་སོགས་ཐམས་ཅད་ཀྱི་རྣམ་སྨིན་ཀྱང་ཉི་ཚེ་བའི་དམྱལ་བ་ལ་སྐྱེས་ཡོད་པ་འདི་ལྟ་བུ་ཅན་གྱི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོར་བཤད་དགོས་པ་དེ་ནི་བསླུ་བ་མེད་པའི་དོན་དག་རེད་གསུངས་རེད། དེ་རྣམས་ཡིན་ནོ་གསུངས་ཏེ། ད་མདོར་ན་དེ་སོགས་ཐམས་ཅད་ཀྱི་དེ་ནི་ཉི་ཚེ་ཉེ་འཁོར་གསུངས་དགོས་པ། ད་ཉི་ཚེ་བའི་གི་དམྱལ་བ་ཟེར་མཁན་དཔེར་ན་དེ་ནི་གནས་ལ་ཡང་ངེས་པ་མེད་དགོས་རྒྱུ་ཅིག་སྡུག་བསྔལ་ཚོར་བ་ལ་ཡང་ངེས་པ་མེད་དགོས་རྒྱུ་ཅིག་འོ་དེ་ལྟ་བུ་ཅན་གྱི་རེད་གསུངས་ནས་ལོ་རྒྱུས་ཀྱི་ཐོག་ནས་དེ་ཞུས་ཟིན་པ་ཅིག་དེ་རེད་འདུག་ད་དེ་ལྟར་དུ་གོང་ནས་ད་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉེ་འཁོར་ཉི་ཚེ། ཉེ་འཁོར་རྣམ་པ་གཉིས་དེ་ཡར་སྣེ་པའི་དམྱལ་ཁམས་18་ད་ཧ་ལམ་བཤད་ཚར་བ་ཅན་གྱི་ཡིན་གསུངས་རེད། དམྱལ་ཁམས་18་ཀྱི་སྡུག་བསྔལ་བགྲངས་ཟིན་པ་རེད། དེ་ལྟར་དུ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་དང་16། ཉི་ཚེ་ཉེ་འཁོར་གཉིས་དང་18་པོ་ལ་དམྱལ་ཁམས་18་ཞེས་བྱ་སྟེ་གསུངས་རེད། དེ་དམྱལ་ཁམས་18་ནང་ལ་དེ་ནི་བཤད་སོང་ན་ད་སྡུག་བསྔལ་ཡོད་ཚུལ། སྡུག་བསྔལ་ཉམས་སུ་མྱོང་བའི་གི་དུས་ཚོད་ཚེ་ཚད་བཅས་པ་ནས་བཟུང་སྟེ་ཆ་ཚང་ཅིག་དེ་བཤད་ཚར་བ་ཅན་གྱི་ཡིན་གསུངས་རེད། དེ་དག་གིས་ནི་དེ་ནི་གྲངས་དང་ཚེ་ཚད་སྡུག་བསྔལ་དེར་སྐྱེས་པའི་གི་རྒྱུ་ལ་སོགས་པ་ཞིབ་ཏུ་ཤེས་པ། ཀྱིས་སྤྱོད་པའི་གི་རྒྱུ་ག་རེ་རེད། སྡིག་པ་གང་ལ་བརྟེན་ནས་བྱུང་གི་ཡོད་པ་ལ་སོགས་པ་དང་། དེ་གི་ཀུན་སློང་ཉོན་མོངས་གང་གི་རྒྱུ་བྱས་པ་ལ་སོགས་པ། ད་ཉོན་མོངས་ཞེ་སྡང་གི་རྒྱུ་བྱས། སྡིག་པ་སྲོག་གཅོད་དབུགས་ལེན་བྱས་པའི་གི་ལས་ལ་བརྟེན་ནས་དེ་ནི་དམྱལ་བ་ཚ་གྲང་སྐྱེ་དགོས་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་དེ་ནི་ཤེས་བྱ་བྱས་ནས་དང་པོ་མ་ཤེས་པའི་གང་ཟག་ཐམས་ཅད་ཤེས་པ་བྱས་ནས་སྦྱོང་དགོས་ཀྱི་རེད་གསུངས་རེད། ཨེ་ཤེས་ཀྱི་བལྟས་གང་ན་མི་ཤེས་པ་མི་སྲིད་པ་ཅིག་རེད། མཁས་པ་སློབ་པའི་དུས་ན་སྡུག་བདེ་བ་བདེ་བས་མཁས་མི་ཤེས་གསུངས་ནས། དཔལ་ས་སྐྱ་པ་ཆེན་པོ་པཎྜི་ཏ་འཇམ་དཔལ་ས་པཎ་གྱིས་ཡོངས་སུ་གསུངས་པ་ལྟ་བུ་ཅན་གྱི་ཨེ་ཤེས་མི་ཤེས་ཀྱི་བལྟས་ན་ད་མི་ཤེས་པོ་སུ་ཡོད་མ་རེད། ད་དེ་ཤེས་ཟིན་པའི་མཁས་པ་ཐམས་ཅད་དང་པོ་དཀའ་ངལ་མེད་མཁན་གྱི་སུ་ཡང་ཡོད་མ་རེད། དེ་དཀའ་ངལ་བརྒྱབ་ནས་ཤེས་དགོས་རྒྱུ་ཅན་གྱི་ཡིན་དུས་དེ་ལྟ་བུ་ཅིག་ཤེས་པ་བྱས་ནས་གསུངས་རེད། ཤེས་ཚར་བའི་རྗེས་སུ་ཤེས་ཚར་ཡིན་ཟེར་ནས་གང་ཤེས་ཚད་ཐམས་ཅད་ཡང་ཉོན་མོངས་ང་རྒྱལ་གྱི་གཉེན་པོར་ཤོར་དགོས་པ་ལྟ་བུ་ཅིག་མ་ཡིན་པ་ཅན་གྱི་དེ་ནི་ཉམས་སུ་ཅི་ལེན་བྱེད་དགོས་ཀྱི་རེད་གསུངས་རེད། དེར་སྐྱེས་པའི་གི་སེམས་ཅན་ལ་སྙིང་རྗེ་སྒོམ། དེ་ལྟ་བུའི་གི་དམྱལ་ཁམས་18་ལ་སྐྱེ་དགོས་པའི་སེམས་ཅན་ཐམས་ཅད་རང་གི་ཕ་མ་བྱས་ཚར་བའི་སེམས་ཅན་ཤ་སྟག་རེད། ད་དེ་ལྟ་བུ་རང་གི་ཕ་མ་ཡིན་ཀྱང་ཅི་ཕན། རང་གི་ལས་ངན་བསགས་པའི་རྒྱུ་རྐྱེན་ལ་བརྟེན་པའི་སྡུག་བསྔལ་དེ་འདྲའི་དམྱལ་ཁམས་18་གང་རུང་ལ་སྐྱེས་ནས་སྡུག་བསྔལ་ཉམས་སུ་མྱོང་བཞིན་པའི་དུས་སྐབས་དེ་འདྲའི་ཁྱད་མཚར་བའི་སྐབས་དེ་དུས། ད་བུ་ང་རང་ཡིན་ན་ཡང་ཅིག་ཕན་ཐབས་འདྲ་པོ་བྱེད་ཐུབ་ཀྱི་མི་འདུག་སངས་རྒྱས་ཐམས་ཅད་ཡིན་ན་ཡང་ད་ཕན་པའི་གོ་སྐབས་འདྲ་པོ་ཤོར་ཚར་བ་ཅན་གྱི་ཡིན་དུས། ད་དེ་དུས་སྐྱབས་མེད་མགོན་མེད་ཀྱི་རང་གི་ཕ་མ་དེ་ཚོ་ཐམས་ཅད་མར་ཤེས་པ་དང་དྲིན་དྲན་པ་དེའི་ཆེད་དུ་ལ་ག་དུས་སྐྱབས་ཐུབ་ག་དུས་འགན་ཐུབ་ན་བསམ་པ་ལྟ་བུ། རང་གི་ཕ་མ་ཡིན་ཚར་བ་ཅན་གྱི་ད་རུང་དེ་ལ་བཤད་མ་ཚར་མཁན་གྱི་ཕ་མའང་མཐའ་ཡས་པ་མུ་མེད་པ་ཡོད་པ་ཡིན། འདི་དག་ཐམས་ཅད་རེ་རེ་ཡིན་ན་ཡང་ཐམས་ཅད་དེ་འདྲ་དམྱལ་ཁམས་18ཀྱི་སྡུག་བསྔལ་ཚོར་བ་ལ་སྤྱོད་མི་དགོས་པ་ཅིག་ངས་ཅི་དྲག་ན་ཅི་ཕན་ཐོགས་ན་བསམ་པ་ལྟ་བུ་ཅིག་གིས་གཞན་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་གཞན་ཕན་གྱི་ཀུན་ནས་བསླངས་ཏེ། དེ་ནས་ག་རེ་ཟེར་དགོས་རེད། ད་གཞུང་དངོས་རྗེས་གསུམ་ཚང་བ་ལྟ་བུ་ཚང་བའི་སྟོབས་ཀྱི་སྒོ་ནས་དེ་ནི་དགེ་བ་བྱེ་བྲག་ལ་འབད་དགོས་ཀྱི་རེད་གསུངས་རེད། རང་གིས་ཐམས་ཅད་ཕྱིན་ཆད་དེར་མི་བྱེད་པའི་ཐབས་ལ་ད་རྒྱུ་དམ་པའི་ཆོས་རྐྱེན་དགེ་བའི་བཤེས་གཉེན་སྣོད་རང་གི་དད་པ་དང་ཡིད་ཆེས་གསུམ་ལ་བརྟེན་ནས་དེ་འགྲོ་དགོས་པ་ཡིན་ལ། དེ་ལྟར་མ་ཡིན་པ་ནི་གོ་ལོག་དང་ཐོས་ལོག་སྒོ་ནས་ཉམས་སུ་མ་བླངས་ན་གསུངས་རེད་ཅིག་གོ་བ་དེ་ཞེས་ཉོ་ལོང་རང་མང་པོ་ཉན་མྱོང་གོ་མ་མྱོང་མཁན་གྱི་ད་སུ་ཡང་མེད། མཁས་པ་པཎྜི་ཏ་ཡོད་ཚད་ཐམས་ཅད་བྱ་དགོས་འགྲན་ཚ་ཡིན། ངས་ཀྱི་གཏུགས་མ་ཚར་བའི་བླ་མ་ཡང་ལྷག་མེད། ངས་ཉན་མ་ཚར་བའི་གི་ཆོས་ཕུང་84000་མདོ་རྒྱུད་མན་ངག་གང་ཡང་ལྷག་མེད་བསམ་པ་ལྟ་བུ། གང་ཐོས་པ་བྱས་ཚད་གང་ཉམས་སུ་སྒྲུབ་པ་ག་རེ་ཟེར་གི་རེད། སློབ་སྦྱོང་བྱས་ཚད་གང་ཤེས་ཚད་ཐམས་ཅད་དེ་ནི་ཆོས་སྒྲིབ་ང་རྒྱལ་གྱི་རྒྱུ་ཁོ་ན་དུ་སོང་སྟེ་རང་རྒྱུད་ཉོན་མོངས་ཀྱི་མ་གཉེན་པོར་འགྱུར་རྒྱུ་དང་ཁྱད་པར་ཉོན་མོངས་ང་རྒྱལ་གྱི་མ་གཉེན་པོར་འགྱུར་རྒྱུ་དང་རྩ་མེད་གཙང་དག་བྱེད་རྒྱུ་གི་རྒྱུ་དང་རྐྱེན་དུ་འགྱུར་རྒྱུ་དེ་ཕར་བཞག་སྟེ། རང་རྒྱུད་ང་རྒྱལ་སླར་འཕེལ་བྱེད་ཀྱི་བུ་དང་རང་རྒྱུད་ང་རྒྱལ་གྱི་སྦོམ་བྱེད་ཀྱི་རྒྱུ་དང་དེ་ནི་སྐྱོ་ག་པ་དེ་ནི་ད་ཆོས་སྒྲིབ་པ་ཟེར་ནས། ད་སྟོན་པ་བཅོམ་ལྡན་འདས་རྫོགས་པའི་སངས་རྒྱས་ཐམས་ཅད་སྐྲག་འདུག་ས་དེ་སྡིག་ཅན་ཆོས་ལ་མི་སྐྲག་སྟེ། དེ་ནི་ཆོས་སྒྲིབ་ཆོས་ལ་སྐྲག་འདུག་རྒྱུ་ཅན་ནི་འོ་ད་དེ་རེད། སྡིག་ཅན་ག་འདྲ་ཡིན་ན་ཡང་ཆོས་ཀྱིས་སྦྱང་ཐུབ་ཀྱི་རེད། ཆོས་ལ་བྱས་ཆོས་ཀྱིས་ཐུབ་ཀྱི་རེད་དེ། དེ་ནི་ཆོས་སྒྲིབ་ཆོས་ཀྱིས་ད་ཐུབ་ཐབས་རྩ་ནས་མེད་དགོས་པ་སྡིག་ཅན་རྒྱ་ལས་དེ་ནི་ཉེན་ཁ་ཆེ་བ་ཅན་གྱི་དང་དཀའ་ངལ་ཆེ་བ་ཅན་གྱི་དེ་ལྟ་བུའི་གི་གནས་ཚུལ་དེ་འགྱུར་འགྲོ་གི་རེད་གསུངས། ང་རྒྱལ་གྱི་རྒྱུར་འགྲོ། དམ་པས་སྨོད་ཅིང་མཁས་པས་ཁྲེལ་ས་བྱེད་པའི་གི་དེ་གནད་དུ་འགྱུར་གི་རེད་གསུངས། དམ་པའི་གི་ངོ་མ་ཕྱི་ནང་མཐུན་པའི་གི་དམ་པ་གོང་མ་ཐམས་ཅད་དང་། དེ་ཡོངས་སུ་འདི་ཕྱི་ནང་མཐུན་པ་དག་གི་སྒོ་ནས་དམ་པར་ཆོས་དང་ཁྱད་པར་དུ་ཟག་མེད་བདེ་བ་ཆེན་པོ་ཟག་མེད་དམ་པའི་ཆོས་ཀྱིས་ཡོངས་སུ་རྒྱུད་སྨིན་ཟིན་པའི་གང་ཟག་ཐམས་ཅད་བལྟས་ན། ད་ངོ་ཁྲེལ་རྫས་དང་ཁྲེལ་རྫས་ཤ་རྫས་རང་རེད་གསུངས་རེད། དམ་པས་སྨད་པ་བྱེད་སའི་གནས། མཁས་པས་ཁྲེལ་ས་བྱེད་པའི་གི་གནས་རེད་གསུངས་རེད། གནས་སུ་གྱུར་ཏེ། དེ་ནས་སྔོན་བླ་མ་ཞང་རིན་པོ་ཆེ་གི་དྲུང་དུ་དགེ་སློང་སྤྱོད་ལམ་མཛེས་པ་ང་རྒྱལ་ཆེ་བ་ཞིག་མཇལ་དུ་བྱུང་བ་ལ། དགེ་སློང་ཁྱོད་ཀྱིས་ཆོས་ཅི་ཤེས་གསུངས་པས། ཆོས་མང་པོ་ཐོས་པ་ཡིན་ནོ་ཟེར། གསུངས་རེད། ད་སྔོན་པ་ཞང་རིན་པོ་ཆེ་ཟེར་བའི་བླ་མ་སྐད་ཁོང་རེད། ཁོང་གི་སྐུ་མདུན་ལ་དེ་ནི་དགེ་སློང་དཔེ་གཅིག་སྡོམ་ལྡན་ཚུལ་ཁྲིམས་གཙང་མ་ཡིན་པ་ལྟ་བུ་དེ་ལྟ་བུ་གི་སྤྱོད་ལམ་མཛེས་པོ་ཅན་གྱི་དེ་ནི་དགེ་སློང་ཅིག་ཁོང་གི་སྐུ་མདུན་ལ་བཅར་སོང་བ་ཅན་གྱི་རེད་གསུངས་རེད། དེ་ཁོང་ལ་དཔེ་ང་རྒྱལ་མཐོན་པོ་ཡོད་པ་དེ། སྡོམ་པ་ཚུལ་ཁྲིམས་གསུངས་པ་རེད་དེ། སྡོམ་པ་ཚུལ་ཁྲིམས་དེ་ཡང་གཉེན་པོ་ཉོན་མོངས་པའི་གཉེན་པོ་དུ་འགྲོ་རྒྱུ་ཕར་བཞག་སྟེ་ང་རྒྱལ་གྱི་གཉེན་པོར་བསྒྱུར་སོང་དགོས་ཀྱི་དེ་འདྲའི་མཇལ་དུ་བྱུང་བས་ན། དེ་ནས་ཁོང་བླ་མ་ཞང་རིན་པོ་ཆེ་གིས་མར་སོང་ནས་ཁྱོད་ཀྱིས་ཆོས་ག་རེ་ཤེས་ཟེར་ནས་མར་དྲི་དུས། དེ་ནས་དགེ་སློང་དེ་གིས་ཡར་ལན་བཏབ་ནས་ང་གིས་ཆོས་མང་པོ་ཐོས་མྱོང་ཧ་ཅང་གི་མཁས་པ་ཡིན་མདོག་མདོག་བྱས་ནས་ཐོས་པ་མང་པོ་བྱེད་གི་ཡོད་ཟེར་ནས་ཞུས་པ་རེད་གསུངས་པ་རེད། འོ་ན་ཁྱོད་ཀྱིས་ཆོས་མང་པོ་ཐོས་ཚར་བ་ཡིན་ན་དེ་ཞང་རིན་པོ་ཆེ་མར་སོང་ནས་དམྱལ་ཁམས་18ཞེས་ཟེར་མཁན་གྱི་འདུག་བ་དེ་18དེ་ག་རེ་རེད་ཟེར་ནས་དྲིས་པ་རེད་གསུངས་རེད། གྲྭ་པ་དེ་བླ་མ་དེར་མར་དྲིས་དུས། དམྱལ་ཁམས་18བྱ་བ་དེ་གང་ཡིན་གསུངས་པས་ན། དེ་ནས་གྲྭ་པ་དེ་གིས་ཡར་ལབ་ནས་འོ་དམྱལ་ཁམས་18དེ་ངས་ཤེས། ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་དང་16རེད། དེའི་སྟེང་དུ་ན་ལ་སྐར་མ་པ་ཞྭ་དམར་པ་དང་ཞྭ་ནག་པ་དེ། སྐར་མ་པ་ཞྭ་དམར་ནག་གཉིས་ཡར་སྣེ་དུས་དེ་ནས་16་17་18རེད་བ། དེ་18དེ་ལ་དེ་ནས་དམྱལ་ཁམས་18ཟེར་གི་རེད་ཟེར་ནས་དེ་གྲྭ་པ་དེ་གིས་དེ་ནས་ཞང་རིན་པོ་ཆེ་སྐུ་མདུན་དེ་ཞུས་པ་རེད་གསུངས་པ་རེད། དམྱལ་ཁམས་18ཡིན་གྱི་ཟེར་སྐད། ཁོང་སྐར་མ་པ་ལ་མོས་གུས་ནས་སོང་དེ་དུས་གྲྭ་པ་དེ་གིས་སྐར་མ་པ་ཞྭ་དམར་ནག་གཉིས་ལ་དད་པ་དག་སྣང་མེད་དུས་ཁོ་ནས་དམྱལ་བའི་གྲས་བརྩི་བཞག་རྒྱུ་ཅིག་མ་རེད་གསུངས་རེད། ཁོ་རང་གིས་ཆོས་ཐོས་བསྡད་ཡོད་ཤེས་བསྡད་ཡོད་དྲན་ཡོད་རེད་དེ། དོན་དུ་ཆོས་སྒྲིབ་ཆོས་ཀྱིས་མ་ཐུབ་པའི་གི་རྒྱུ་མཚན་ལ་བརྟེན་ནས་དམྱལ་ཁམས་18ཙམ་ཡང་ངོ་ཤེས་ཡོད་མ་རེད་གསུངས་པ་རེད། ཁོང་སྐར་མ་པ་ལ་མོས་གུས་པས་དམྱལ་བའི་གནས་སུ་འགྲོ་གྲངས་སུ་བརྩིས་པ་ནི་མ་ཡིན་ཀྱང་། ཉིན་མཚན་དང་ཉེ་འཁོར་གཉིས་ཀྱི་མིང་དེ་བརྗེད། ད་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཙམ་ཤེས་ཡོད་རེད། ཉིན་མཚན་ཉེ་འཁོར་གཉིས་དེ་ཤེས་ཡོད་མ་དུས་དེ་ནི་སྐར་མ་པ་ཞྭ་དམར་ནག་གཉིས་སྐབས་དེ་དུས་སྐད་གྲགས་འདྲ་པོ་ཆེ། དེ་བྱས་ན་ཁོང་རང་གི་ནི་བཀའ་བརྒྱུད་པའི་གི་ཅིག་ཆོས་བརྒྱུད་པ་འདྲ་ཡིན་དུས་དེ་ནི་དེ་གཉིས་ནད་པ་རེ་གི་ཐོས་བསྡད་གི་ཤེས་བསྡད་དུས་ས་ན་དེ་ནི་དམྱལ་བའི་གྲས་སུ་ཡར་བརྩི་བཞག་རྒྱུ་རེད་གསུངས་རེད། སྐར་མ་པ་ཞྭ་དམར་ནག་གཉིས་ནི་དེ་དུས་གྲགས་ཆེན་པོ་ཡོད་པས་ན་བག་ཆགས་དུ་འགྲོ་བ་འདུག་གསུངས་རེད། དེ་ལྟ་བུ་ གྱུར་ན་དེ་ནི་ཆོས་ཞུས་ནས་ཉམས་སུ་ལེན་པ་ལྟ་ཅི་ནས་ཚིག་ཙམ་ཡང་མི་ཤེས་པ་ནི་ངོ་ཚ་བའི་གི་གནས་ཡིན་ནོ་གསུངས་པ་རེད། ད་དེ་ལྟ་བུ་ཅིག་འདི་ང་རང་ཚོ་ད་ལྟ་ཡང་ཀུན་བཟང་བླ་མའི་ཞལ་ལུང་བཤད་མཁན་གྱིས་བཤད་དགོས་ཀྱི་ཡོད་ཁང་ཞིག་གི་ཡོད་རེད། ད་ཉན་མཁན་གྱིས་ཉན་གྱི་ཡོད་མདོག་ཞིག་གི་རེད། ཧ་ལམ་ཉན་མཁན་གྱི་མི་ད་1000་ནང་ལ་ད་འཛིན་ཡོང་གི་འདུག་བ། ད་དེ་ཡིན་དུས་ཙ་ནས་གང་ལྟར་ཀྱང་ཅིག་ཉན་མཁན་གྱིས་ཉན་ཚར་ལྷབ་མཁན་གྱིས་ལྷབ་ཚར་བའི་གི་རྗེས་སུ་ད་ཉལ་ཁང་18་ཟེར་མཁན་དེ་ག་རེ་རེད་དགོས་ཟེར་ཅིག་དྲིས་ན། འོ་ད་དེའི་ནང་ལོགས་ལ་ཡང་ཅིག་ཀརྨ་པ་ཞྭ་དམར་ནག་གཉིས་ཟེར་འདྲ་བོ་དང་ཡང་དེ་རིང་ཁ་སང་ཅིག་ཀརྨ་པ་དཀར་ནག་གཉིས་ཟེར་ལ་ཡོད་རེད་བ། དེ་གཉིས་པོ་དེ་སྒྲོམ་དགོས་འདྲ་བོ་ཐུག་པ་དེ་ལ་དེ་ནི་མི་ཐུབ་པའི་ངེས་པ་མི་འདུག་རང་རང་སོ་སོའི་སེམས་ལ་སུ་བརྡར་ཤ་བཅད་རྒྱུ་དང་ཚུར་ཞུ་དག་བྱེད་རྒྱུ་ཅན་གྱི་གལ་ཆེན་པོ་ཞེ་དྲག་རེད་མ་གཏོགས། དེ་ནི་ཅིག་ཐོས་པ་ནི་ཚང་མ་བཤད་ཚར་མཁན་ཅན་གྱི་སྔོན་འགྲོ་ནས་དངོས་གཞིའི་བར་དུ། ཤེས་རྒྱུ་ཅིག་དང་སེམས་ནང་ལ་ཡོད་རྒྱུ་ཅིག་ནི་རྐང་གཅིག་ཐུབ་པ་ཅིག་མེད་པ་བ་ད་ཁ་སང་གོང་ནས་ཅིག་སྣོད་ཁ་སྦུབ་པའི་སྟེང་དུ་སྐྱོ་བླུགས་པ། སྣོད་ལྐུགས་བུག་ཚར་མཁན་གྱི་ནང་ལོགས་ལ་སྐྱོ་ག་ཚོད་བླུགས་ན་ཡང་བསྡད་རྒྱུ་མེད་པ་ལྟ་བུ་ཅན་གྱི་དེ་འདྲའི་ཡིན་དུས་རང་གི་ཚར་གཅིག་ཐོས་པ་ཞིག་ཚར་དུས་ནི་ཚར་རྒྱུ་ཅན་གྱི་ཚར་སོང་བ་ཅན་གྱི་ལྷག་མ་ཟེར་མཁན་དེ་རྐང་སྐྱེ་རྒྱུ་སེམས་ནང་ལ་མེད་མཁན་འོ་དེ་འདྲའི་ཆགས་ཨེ་འདུག་མི་འདུག་དེ་རང་གི་རང་ལ་ད་འགན་དེ་ཁུར་ནས་རང་གི་རང་ལ་བརྡར་ཤ་བཅད། འོ་བརྟག་དཔྱད་བྱེད་རྒྱུ་དེ་གལ་ཆེན་པོ་རེད་འདུག་དེ་ལྟ་བུ་ཅན་གྱི་ད་དོན་ཡོད་པ་དང་མེད་པའི་གི་སྟེང་དུ་དེ་འདྲའི་གི་ག་རེ་བཟོ་ན་མི་བཟོ་ན་རང་རང་སོ་སོ་གི་རང་ལག་ཡོད་པ་ཅན་གྱི་རེད་མ་གཏོགས་ཅིག་པའི་དེ་སུ་གཅིག་གི་སྟོན་པ་བཅོམ་ལྡན་འདས་སེ་ཚོ་རེ་སླེབས་འོང་ན་བཟོ་ཐབས་ཐབས་ཤེས་གང་ཡང་མེད་པ་ཡིན་དུས་ཙ་ནས་དེ་རང་གི་རང་ལ་བཟོ་བཅོས་གཏོང་རྒྱུ་དང་རང་གི་རང་ལ་ཞུ་དག་གཏོང་རྒྱུ་དེ་གལ་ཆེན་པོ་རེད་འདུག་དེ་ལྟ་བུ་ཅན་གྱི་སོང་ཆོས་སོང་ན་ནི་དེ་ཆོས་འདི་ཅིག་ཉེས་པ་བྱས་པ་དེ་ལ་དོན་དག་ཕན་ཐོགས་གྲུབ་འབྲས་ཏིལ་འབྲུ་ཙམ་ཡང་མ་བྱུང་པ་དེ་ང་བཤད་མཁན་ངོས་ན་ཕན་ཐོགས་གྲུབ་འབྲས་སྣེ་གཅིག་མེད་པ་དེ་དུས་ཚོད་ཆུད་ཟོས་དང་བཤད་ཚད་དོན་དག་འཕྲོ་བརླག་རེད་པ་ཅིག་ཨོ་དེ་འདྲ་ཅན་གྱི་ཡིན་པ་ཡིན་དུས་དེ་ལྟ་བུ་མ་སོང་པ་ཅིག་ད་གལ་ཆེན་པོ་ཅན་གྱི་ཡིན་གསུངས་པ་རེད། ད་དེ་ཡན་ཆོད་དེ་གས་དེ་ནི་ངོ་ཚ་བའི་གི་གནས་སུ་དེ་འདྲའི་འགྱུར་མི་དགོས་པ། འོ་དེ་ཡན་ཆོད་དེ་གས་དེ་ནས་ད་དམྱལ་བའི་གི་གནས་རིགས་ཐམས་ཅད་ཅན་གྱི་དེ་ནས་སྡུག་བསྔལ་ཡོད་ཚུལ་བཤད་པ་དེ་ཚར་འགྲོ་གི་འདུག་ད་རིགས་དྲུག་གི་སྡུག་བསྔལ་བཤད་པ་རྣམ་པ་དྲུག་ཡོད་པའི་ནང་ནས་དང་པོ་དེ་ཚར་ནས་དེ་གཉིས་པ་དེ་ད་ངན་སོང་གཉིས་པ་དེ་ནས་ཡི་དྭགས་ཀྱི་གནས་སུ་སྐྱེས་སོང་ན་དེ་ནས་སྡུག་བསྔལ་ག་རེ་ཡོད་རེད་ཟེར་ནས་ཡི་དྭགས་ཀྱི་སྡུག་བསྔལ་སྒྲུང་པའོ། ཡི་དྭགས་ཀྱི་སྡུག་བསྔལ་སློབ་སྦྱོང་བྱེད་པ་འོ་ད་དེ་རེད་ཤག་ད་དེ་རྗེས་མ་ང་རང་ཚོ་གི་འོང་དུས་ཚོད་ཅིག་ལ་མ་མཐུད་རྒྱུ་ཞིག་དེ་རེད། དེ་ལ་བཞག་ན་དགའ་ས་རེད། འོ་ཚེ་རིང་།